ཚར་རེད། དབུགས་ཡག་པོ་འགྲོ་མི་འགྲོ་ཤེས་སོང་ན་ད་ག་རང་རེད་ཚར་རེད། ང་རང་ཚོ་དངོས་གནས་དྲང་གནས་འདུག་བསམ་བློ་ཞིག་བཏང་ཡོང་དུས་ཁོང་ལ་ཆུ་ཡི་ཆུ་བུ་ཟེར་ཡ་དེ་ངོ་མ་རེད་ཤག་དྲན་གྱི་ཡོད་རེད། བསམ་བློ་ཞིག་བཏང་དང་། མི་ག་ཚད་ག་ཚད་ཅིག་ཨ་ནི་ཉི་མ་རེ་རེ་ལ་ཡ་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་མེ་འཁོར་གྱི་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་དུས་མ་ཡིན་པ་ན་ཚ་གི་ཐོག་ནས་ཆུ་ག་ཚད་ག་ཚད་འཆི་འགྲོ་གི་འདུག་འདུག་བསམ་བློ་བཏང་དུས་ང་རང་ཚོ་ད་ལྟ་ཧྲུག་ཧྲུག་བྱས་ནས། སང་ཉིན་བསྡད་ཀྱི་ཡོད་ཤག་ཤག་བྱས་ནས། གནངས་ཉིན་ལས་ཀ་བྱེད་ཤག་ཤག་བྱས་ནས། ལོ་རྗེས་མ་སློབ་གཉེར་ཚོགས་ཤག་ཤག་བྱས་ནས་ལས་ཀ་བྱེད་བསམ་བློ་བཏང་བསྡད་ཡོད་རེད་མ་གཏོགས། འཆི་བ་མི་རྟག་པ་ཁོ་རང་རང་ལ་བསམ་བློ་ཞིག་བཏང་ན་ང་ཚོས་བསམ་བློ་བཏང་ཡ་ཁག་གལ་ཅིག་ཡོད་མ་རེད། དེ་རིང་འདི་ལ་མཉམ་དུ་རུལ་དུས་སང་ཉིན་ག་རེ་ག་རེ་ཆགས་བསྡད་ཡོད་གང་ཤེས། ག་རེ་ག་རེ་ག་བ་ག་བ་འགྲོ་གི་ཡོད་ཧ་གོ་སུས་གོ། འོ་འདུག་སེ་རེད། དེ་འདྲ་བྱེད་དུས་མཐོ་དཔོན་པོ་ལ་བརྟན་པ་ཡོད་མ་རེད། དམན་སྤྲང་པོ་ལ་བརྟན་པ་ཡོད་མ་རེད། འཆི་བ་མི་རྟག་པ་ཟེར་མཁན་དེ་དྲང་པོ་དྲང་རྐྱང་བྱས་ནས་ཁོ་རང་སྒང་སླེབས་ཡོང་ངེས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དལ་འབྱོར་དོན་ཆེ་བ། རྙེད་དཀའ་བ། འཆི་བ་མི་རྟག་པ་རྙེད་པ་བསམ་བློ་བཏང་ཡག་དེ་ཧ་ཅང་གི་གལ་ཆེ་བ། དེའི་ནང་ནས་ཀྱང་ང་རང་ཚོ་ཚེ་འདི་སྣང་གི་བྱ་བ་དེ་བློས་མ་ཐོངས་ཀྱི་བར་དུ་ཆོས་མ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་བཙུན་པ་གཅིག་གིས་ཞུས་པ་རེད། ངས་དེང་སང་ཆོས་བྱེད་ཀྱི་ཡོད་ཟེར། ཨ་ནི་སྐོར་བ་རང་རྒྱག་གི་ཡོད་ཟེར་ལབ་པ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མར་བཀའ་གནང་བྱས། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ་ཟེར། གློ་བ་དགའ་ཟེར་ན་སེམས་ཡག་པོ་རེད་ཟེར། གློ་བ་ཟེར་དེ་སེམས་ལ་གོ་རྒྱུ་རེད། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་བྱས་ན་ཟེར་ལབ་པ་རེད། ཁོས་བསམ་དུས་ཨའི་སྐོར་བ་དེ་ཆོས་ཡིན་ས་མ་རེད། ད་ངས་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་གྱིན་ཉི་མ་གཅིག་ལ་ཁོས་ཀློག་གི་ཡོད་ཟེར་ལབ་པ་རེད་ད། ཞེ་པོ་ཅིག་དཔེ་ཆ་ཀློག་གི་ཡོད་ཟེར་ལབ་པ་རེད། ཨོ། ཐོས་བསམ་བྱས་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ཁོས་དེ་ཡིན་གྱི་མ་རེད། ད་ཆོས་རེད་གི་མེད་ན་ཨ་ན་སྒོམ་རྒྱག་དགོས་ཀྱི་ཡོད་པ་འདྲ་དྲན་གྱིན་ད་ཉི་མ་གཅིག་ལ་སྒོམ་རྒྱག་བྱས་སྒོམ་རྒྱག་གི་ཡོད་བྱས་པ་རེད། ཨོ། སྒོམ་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ད་ཁོ་ཆི་བྱེད་འདི་བྱེད་མི་འདུག་བ། སློབ་སྦྱོང་བྱས་ན་རེད་གི་མི་འདུག་ཁོ་ཧ་ཅི་ག་ག་ཞིག་རེད་གི་མི་འདུག་བ། ཨ་ནི་ཁོས་དྲིས་ནས་ཨ་ནི་ད་ཁོས་འདི་འདྲ་བྱས་ཚར་བ་ཡི་སྐོར་བ་བྱས་ན་རེད་གི་མི་འདུག་ཨ་ནི་དེ་བྱས་ན་ནི་ཆོས་ཀྱི་ཅིག་རེད་གི་མི་འདུག་གི་རྣམ་པ་བསྟན་གི་འདུག་ད་དེ་ག་རེ་བྱེད་དགོས་རེད། ད་འོ་ན་ཆོས་རང་བྱས་ན་ག་རེ་བྱེད་དགོས་རེད་ཟེར་ཏེ་ཚེ་འདི་བློས་ཐོངས་ཤིག་གསུངས། ཚེ་འདི་བློས་ཐོངས་ཤིག་ཟེར། ང་ཚོས་ཚེ་འདི་བློས་ཐོངས་ཟེར་ལབ་དུས། ཡང་ཁྱེད་རྣམ་པས་བསམ་པ་བཏང་ཅིག་རྒྱུ་དཔལ་འབྱོར་དགོས་མ་རེད། ཁང་པ་དགོས་མ་རེད། ཞིང་ས་དགོས་མ་རེད། ཉེ་རིང་དགོས་མ་རེད། གང་ཡང་དགོས་མ་རེད། དེ་ལབ་ཡ་ཡོད་མ་རེད། རེད་བ་ཡ། དྲང་མོ་ཡིན་ད། ཉེ་རིང་ཉེ་རིང་རེད་ཚར། ཨ་ཕ་ཨ་ཕ་སླེབས་ཚར། ཨ་མ་ཨ་མ་ཡོད་ཚར། དེ་མེད་པ་བཟོ་ཡ་ཡོད་མ་རེད་ད། ཁོ་སླེབས་ཚར་བ། ཁང་པ་ཡོད་དགོས་ཀྱི་ཡོད་རེད། ཁང་པའི་ནང་ལ་བསྡད་དགོས་ཀྱི་ཡོད་རེད། ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་བློས་ཐོངས་ཟེར་ཡ་དེ་ག་རེ་ཟེར་ན་དེ་ལ་ཞེན་ཆགས་མེད་པ་གྱིས། གོ་གི་འདུག་ཨ། དཔེར་ན་ང་རང་ཚོས་ཚེ་འདི་སྣང་གི་བྱ་བ་བློས་ཐོངས་མཁན་གྱི་ཐོག་ནས་མཚན་གཞི་བསམ་བློ་གཏོང་ན་མར་པ་ལོ་ཙཱ་བསམ་བློ་གཏོང་། ཁྱིམ་ཡོད་རེད། ཁང་པ་ཡོད་རེད། ཨ་ཙི་འཁོར་གཡོག་མང་པོ་ཡོད་རེད། ཡུམ་ཡོད་རེད། སྲས་ཡོད་རེད། ཨ་ནི་ཚེ་འདི་སྣང་གི་བྱ་བ་བློས་ཐོངས་མི་འདུག་བ་ཟེར་ལབ་ན་བློས་ཐོངས་ཚར། ཁོ་ཞེན་ནས་ཐོངས་ན་འགྲིག་གི་བ་རེད་མ་གཏོགས་འདི་མེད་པ་བྱེད་དགོས་ཡ་ཡོད་མ་རེད། འདི་ཡོད་ཚར། ཨ་ཕ་ཡོད་ཚར་དེ་ཨ་ཕ་མེད་པ་བཟོ་ཡ་ཡོད་མ་རེད། ཨ་ཕ་མེད་པ་བཟོ་ན་ཚང་མས་ཀྱི་ལས་བསགས་ཀྱི་རེད། རེད་བ་ཡ། འདུག་སེ་ཡིན་པ་སོང་ཙང་ཨ་ནི་ཚེ་འདི་སྣང་གི་བྱ་བ་བློས་ཐོངས་ཟེར་དུས་ཨ་ཕ་མེད་པ་བཟོ་ཡ་སྐད་ཆ་བཤད་ཡ་མ་རེད། འོ་འདུག་སེ་བྱས་ནི་རེད། དགོངས་པ་བཞེས་དགོས་ཀྱི་རེད། ད་ག་ནང་བཞིན་རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཚེ་འདི་བློས་ཐོངས་མཁན་གྱི་ཆོས་པ་གི་མཚན་གཞི་བཞག་ས་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཨ་ཙི་ཁང་པ་ལོས་ཡོད། རྩེ་ཕོ་བྲང་གི་ཐོག་ཁ་ལ་བསྡད་ཡོད་རེད། རྒྱུ་དཔལ་འབྱོར་དེ་ལོས་ཡོད། བོད་རྒྱལ་ཁབ་ཀྱི་རྒྱལ་པོ་བྱས་པ་རེད། རེད་དེ་ཁོང་རང་ཉིད་ཀྱིས་གསུངས་དུས། ང་ལ་ཡོད་པ་དེ་ཆོས་གོས་རྣམ་གསུམ་འདི་ཡིན། དེ་ལས་གཞན་པའི་མཁར་ཁང་འདི་དང་རྒྱུ་ནོར་ཡོངས་སུ་རྫོགས་པ་དེ་ང་གཡར་པོ་བྱས་ནས་བསྡད་ཡོད་བསམ་པ་ཅིག་མ་གཏོགས་ངའི་ཡིན་བསམ་པ་ཅིག་གཏན་ནས་མེད་གསུངས་པ་རེད། ད་ག་རང་གི་ཚེ་འདི་བློས་ཐོངས་པ་རེད། འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་པ་ཟེར་དུས་ཞེན་ཆགས་མ་བྱེད་ཟེར་དགོས་པ་རེད། ང་ཚོ་སྒང་ལ་ལབ་པ་ནང་བཞིན་སྲིད་ལ་རྐང་པ་ཡིས་ཀྱང་ལུས་ཅན་རྣམས་ཀུན་ནས་འཆིང་ཕྱིར་གསུངས་སོང་བ། འོ་འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་སྟངས་འདུག་སེ་རེད་མ་གཏོགས་ཡང་ཚེ་འདི་བློས་ཐོངས་ཟེར་དུས་གོང་ལ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་བྱས་པའི་བཟོ་འདྲ་དེ་འདྲ་མ་རེད། འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་ཡ་ཡོད་རེད། འབྲུག་པ་ཀུན་ལེགས་ཀྱི་ཉི་མ་གཅིག་ལ། ཨ་ནི་ང་ཚོས་ཟེར་གི་འདུག་མི་དེ་ཚོས་བདག་འཛིན་མེད་བདག་འཛིན་མེད་ཟེར་ལབ་བཤད་དུས་གོང་ལ། རྒྱུ་ཅ་ལག་ཁྱོན་ནས་མི་དགོས་པའི་བཟོ་འདྲ་པོ་དེ་འདྲ་བཤད་ཤེས་དགོས་པ་རེད་བ། བྱས་ཙང་འབྲུག་པ་ཀུན་ལེགས་ཀྱིས་དེ་ལ་ཡ་རྡོག་ཐོ་ཅིག་བརྒྱབ་པ་རེད། ཉི་མ་གཅིག་ལ་ཕ་གི་བར་སྐོར་གྱི་ནང་ལ་ཡ་ང་ལ་དགོས་ཡ་གང་ཡང་མེད། ང་ལ་ཅི་ཡང་མི་དགོས་ཟེར་ལབ་སོང་བསྡད་པ་རེད་འབྲུག་པ་ཀུན་ལེགས། ཟེར་དུས་ང་ལ་ཅི་ཡང་མི་དགོས་ཟེར་དུས་བདག་འཛིན་མེད་ཟེར་གི་བ་རེད་དོན་དག་ཟེར་དུས་ཚོང་པ་དེ་ཚོས་ཀྱི་བསམ་བློ་བཏང་དུས་ང་ལ་ཅི་ཡང་དགོས་ཡ་མེད་ཟེར་ལབ་དུས་གོང་ལ་ཁོ་ལ་གཟན་མི་དགོས། ཤམ་ཐབས་མི་དགོས། གོས་ལོག་མི་དགོས། རྒྱུ་མི་དགོས་ཟེར་གི་འདུག་དྲན་གི་ཡོད་རེད། ཨ་ནི་ཚོང་པ་གཅིག་ཀྱག་ཀྱག་བྱས་ནས་སོང་བྱས་ཁྱེད་ལ་ཅི་ཡང་དགོས་ཡ་མེད་ན་ང་ལ་གཟན་དེ་གནང་རོགས་གནང་ཟེར་ལབ་པ་རེད། ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར་ལབ་པ་རེད། རེད་བ་ཡ། སྙིང་རྗེ་པོ་འདུག་ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད།